རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་15་འཁོར་བའི་དུས་དྲན་དང་བསྟུན། དེ་རིང་ཟླ་བ་9་པའི་ཚེས་18་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་བཅར་བ་རྣམས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་ཆེ་བ་མཛད་སོང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དེ་བཞིན་རྒྱ་ནག་གིས་ཐད་ཀར་དགག་པ་བརྒྱབ་མི་ཐུབ་པའི་སྲིད་བྱུས་ཤིག་ཡིན་པ་དང་། ལྷག་པར་དུ་དེང་གི་དུས་སུ་རྒྱ་ནག་རྒྱལ་ནང་དང་རྒྱལ་སྤྱིའི་ནང་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་སྟབས། བོད་མི་ཚོས་བོད་ཀྱི་ཐུན་མིན་གྱི་ཆོས་རིག་དང་ལེགས་བྱང་སོགས་ལ་དོ་སྣང་སྔར་ལྷག་གནང་དགོས་གལ་ཡིན་པའི་ལམ་སྟོན་མཛད་འདུག། ད་ལོ་མང་པོའི་གོང་ནས་ངས་འདི་དབུ་མའི་ལམ་ཟེར་ཡ་དེ་ཅིག་དངོས་གནས་དྲང་གནས་རྒྱ་མིས་དེ་ཅིག་ཐད་ཀར་དགག་པ་རྒྱག་ཡ་མེད་པའི་བཟོ་ཅིག་ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད་པ། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་བོད་པས་བདག་པོ་ཡག་པོ་ཞིག་བརྒྱབ་ནས། ད་དེ་རིང་ཁ་སང་རྒྱ་ནག་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་ཇེ་མང་ཡིན་འགྲོ་བསྡད་ཀྱི་འདུག་པ། ཨེ་ནི་ཕྱི་རྒྱལ་ཡུ་རོབ་དུ་བ་རེད། ནང་པའི་ཆོས་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་པ། ཤེས་སོང་ང་། ཐུགས་རྗེ་ཆེ། རྩ་བའི་ཟླ་བ་འདིའི་ཕྱི་ཚེས་16་དང་17་བཅས་ཉིན་གྲངས་གཉིས་རིང་རྡ་ས་མེག་གྷན་བོད་ཀྱི་ཟློས་གར་ཚོགས་ཁང་དུ། རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུ་བརྙེས་ནས་ལོ་ངོ་15་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། བོད་མི་མང་སྤྱི་འཐུས་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག། དེ་བཞིན་བོད་མི་མང་སྤྱི་འཐུས་ལས་ཟུར་ཁག་ཅིག་གིས་དབུས་བཞུགས་སྒར་ཁུལ་གྱི་ཚོགས་སྡེ་ཁག་གི་འགན་འཛིན་དང་སྐུ་ཚབ་རྣམ་པ། ཕྱོགས་མཐའ་ཁག་ནས་ཕེབས་པའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་མི་དང་ས་གནས་མི་མང་བཅས་ནས་མཉམ་ཞུགས་གནང་ཡོད། གཙོ་བོ་ཚོགས་བཅར་བ་དང་ང་ཚོས་ཅིག་ཕྱོགས་ཡོངས་ནས་ད་ས་གནས་25་ནས་ཕེབས་བསྡད་ཡོད་རེད། ནུབ་ཕྱོགས་ལུང་པ་མང་པོ་དེ་ནས་ཕེབས་བསྡད་ཡོད་རེད། ད་གཙོ་བོ་དེ་འགན་འཛིན་ལྷན་ཚོགས་ཐོག་ལ་ད་ང་ཚོས་གྲོས་གཞི་གྲོས་ཆོད་མང་པོ་ཡོད་རེད། དེ་གཙོ་བོ་དེ་ང་ཚོས་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དབུས་ས་ཚང་མ་ལ་ཁྲིམས་གཅིག་བཟོ་བ་རེད། སྒྲིག་འཛུགས་གཅིག་སྒྲིག་འཛུགས་ཀྱི་དེ་འདྲ་བཅའ་ཁྲིམས་འདྲ་བོ་ཅིག་རེད་བ། དེ་ད་སྔོན་མ་2018་ནས་བཟུང་ནས་དེ་བསྐྱར་བཅོས་བྱེད་ཀྱི་ཡོད་རེད། ད་རེས་འགན་འཛིན་ལྷན་ཚོགས་ཀྱི་ཐོག་གི་ལས་འགན་གཙོ་བོ་དེ་སྒྲིག་གཞི་གཏན་འབེབས་བྱེད་ཡ་དེ་ཡིན། ད་སྒྲིག་གཞི་གཏན་འབེབས་བྱེད་ཡ་དེ་ཧ་ཅང་གི་ཚགས་ཚུད་པོ་དང་ཡག་པོ་བྱུང་སོང་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་དེ་དང་མཉམ་དུ་མ་འོངས་པ་ལས་འགུལ་སྤེལ་ཕྱོགས་ད་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ཡིན་ཙང་དབུ་མའི་ལམ་གྱི་ཐོག་ལ་ས་གནས་སོ་སོ་ནས་ལས་འགུལ་ག་རེ་སྤེལ་དགོས་ཀྱི་ཡོད་མེད། ག་འདྲས་སེ་སྤེལ་དགོས་ཀྱི་ཡོད་མེད། ལྷག་པར་དུ་གཞོན་སྐྱེས་ཀྱི་ནང་ལ་ད་དེ་ཚོའི་ཐོག་ལ་ང་ཚོ་གྲོས་ཆོད་དང་སྒྲོམ་གཞི་རུ་ཧ་ཅང་ཡག་པོ་བྱུང་སོང་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་ལོ་15་འཁོར་བའི་དུས་དྲན་དེ་ཚོ་སྤྱིར་བཏང་ང་ཚོ་དམིགས་ཡུལ་གཙོ་བོ་ཁོ་རང་དེ་ཡིན། ད་ཁོ་དུས་རབས་གཅིག་གི་བཞི་ཆ་གཅིག་ཡིན་ཙང་དེ་འདྲ་ལ་སྲུང་བརྩི་ཞུ་ཡ་གི་ལུགས་སྲོལ་ཡོད་རེད་ལ། ང་ཚོ་དེ་ལུགས་སྲོལ་ཙམ་མ་ཡིན་པ་དེ་ཞུ་ཡ་དེ་ད་གཙོ་བོ་དེ་དབུ་མའི་ལམ་མི་མང་ལས་འགུལ་ཁང་ཡིན་ཙང་འདི་གི་ལོ་15་གི་དུས་དྲན་སྲུང་བརྩི་གི་ནང་ལ་གལ་ཆེ་ཤོས་དེ་ང་ཚོ་ན་གཞོན་དང་ས་གནས་ཁག་མང་པོ་ཅིག་ནས་མི་སླེབས་ཡོད་དུས། དེ་ཡང་གཙོ་བོ་དེ་དབུ་མའི་ལམ་གྱི་སྲིད་བྱུས་དེ་ངོ་སྤྲོད་བྱེད་ཡ། ངོ་སྤྲོད་བྱེད་ཡ་ལ་ང་རང་ཚོ་མཁས་དབང་མང་པོ་ཅིག་གདན་འདྲེན་ཞུ་ཡ་དང་དེ་གི་ཐོག་ནས་བགྲོ་གླེང་བྱེད་ཡ། ལྷག་པར་དུ་ཉིན་དང་པོའི་མཛད་སྒོ་ལ་ང་རང་ཚོ་མཁས་དབང་ཟམ་གདོང་རིན་པོ་ཆེ་དང་བོད་མི་མང་དཔལ་ལྡན་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་པ་ཚོ་ཕེབས་ནས་ད་མི་མང་ལ་ཧ་ཅང་གི་དེ་རིང་གི་བར་དུ་བཀའ་སློབ་དང་བགྲོ་གླེང་དང་སྦྱང་བཤད་ཧ་ཅང་ཡག་པོ་བྱུང་སོང་ཟེར་ནས། ད་ང་འདྲ་ཅིག་མཚོན་ན་གང་ལྟར་ཚོགས་གཙོ་ཡིན་པའི་ངོས་ནས་འདོད་པ་ཁེངས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་གི་མང་གཙོའི་ནང་ལ་ང་རང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པའི་ལམ་སྟོན་དང་མང་གཙོའི་ཐོག་ནས་ཐག་གཅོད་བྱས་ཏེ་གལ་ཆེན་པོ་རེད་དེ། མི་མང་གིས་འགུལ་སྐྱོད་བྱེད་དགོས་རེད་བ། མི་མང་གིས་འགུལ་སྐྱོད་མ་བྱས་ལ་ཁོ་དོན་དག་ག་རེ་ཡིན་ན་འགྲུབ་ཀྱི་མེད་ཙང་། མི་མང་འགུལ་སྐྱོད་བྱེད་ཡ་དེ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དེ་མི་མང་དང་བླངས་རང་གི་ཐོག་ནས་འགུལ་སྐྱོད་བྱེད་ཡ་གི་སྡེ་ཚན་ཅིག་རེད། འགོ་བཙུགས་ཡ་ཁོ་རང་སྡེ་ཁག་དེ་ཡིན་ཙང་ལོ་15་ནང་ལ་ད་ན་གཞོན་དང་སྤྱིར་བཏང་མི་མང་པོ་ཅིག་ལ་གཙོ་བོ་དེ་ཟབ་སྦྱོང་སྤྲད་ཡ། བགྲོ་གླེང་གི་གཏམ་བཤད་བྱེད་ཡ། རྩོམ་ཡིག་འགྲན་བསྡུར་བྱེད་ཡ། དེ་ནང་བཞིན་གྱི་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་ཡིག་ཐོག་ལ་བསྒྱུར་ཡ་དེ་འདྲའི་གི་གནས་སྟངས་མང་པོ་བྱུང་ཤར་བ། དེ་འདྲའི་གི་ད་ད་ལྟའི་ཆ་ལ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་དེ་སྐབས་དྲུག་པ་ཆགས་བསྡད་པ་རེད། ང་2018་ལ་སྐབས་ལྔ་པ་གི་ཚོགས་གཙོ་ཡིན། དེའི་སྐབས་ནས་བྱས་ནས་ད་ང་ཚོའི་ས་གནས་ཀྱི་གནས་སྐབས་དེ་དུས་བྱས་ནས་ང་ཚོ་མང་པོ་ཅིག་གསར་འཛུགས་བྱས་ནས་19་ཡོད། དེ་འདྲས་བྱས་ནས་ད་ད་ལྟའི་ཆ་ལ་སྐབས་དྲུག་པ་ཡིན་ཙང་ལོ་གཅིག་དང་ལྷག་ཙམ་ང་ཚོས་ཡང་བསྐྱར་དུ་བྱས་ནས་འགོ་གསར་པ་བཙུགས་ནས། གང་ཅི་ད་ལྟའི་ཆ་ལ་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་ལ་ས་གནས་28་ཡོད། ནུབ་ཕྱོགས་ལུང་པ་ད་ལྟ་ཡུ་རོབ་ལ་གསུམ་ཡོད། ཨ་རི་དང་ཁེ་ན་ཌ་བྱས་ནས། ད་དེ་གལ་ཆེ་ཤོས་ཅིག་གང་ཡིན་ཟེར་ན་གྲུབ་འབྲས་ཆེ་ཤོས་ཅིག་ཡིན་བསམ་འདུག་གང་ཡིན་ཟེར་ན་དབུས་ཀྱི་མི་ཁ་ཤས་ཅིག་གིས་བསྒྲུབས་ནས་ཧ་ཅང་གི་རྒྱ་ཆེན་པོ་ཡོང་ཡ་མེད་དུས། ས་གནས་སོ་སོ་ལ་སྡེ་ཚན་དང་སྡེ་ཁག་ཡོད་དུས་ཁོ་དོན་དག་མང་པོ་ཅིག་འགྲུབ་ཀྱི་རེད་བ། དེ་ང་ཚོས་ད་གྲུབ་འབྲས་ཆེ་ཤོས་ཅིག་ལ་བརྩི་གི་ཡོད། ལགས་སོ། ད་སྤྱིར་བཏང་ད་ལྟ་གི་ང་ཚོ་གཞོན་སྐྱེས་ཤིག་ནས་དེ་རིང་དབུ་མའི་ལམ་སྒང་ལ་ད་ཁ་ལོ་ག་ཚོད་ཅིག་འགོ་ཚུགས་ལ་ང་ཚོ་ཅིག་ལྟ་ག་འགྲོ་ནས་ད་ལྟ་དེ་ཏིག་ཙམ་ཚད་དང་མ་ཏིག་ཙམ་དམའ་བོ་འདྲ་ཞིག་ཆགས་བསྡད་ཤག་རོ། ད་འདི་ག་རེ་ཟེར་ན་གང་ལྟར་སྔོན་མ་ང་ཚོ་ལོ་རྒྱུས་ཡིན་ན་རེད། ང་ཚོ་སྔོན་མ་ང་ཚོ་ད་གཞོན་སྐྱེས་སྒང་ལ་ཞེ་དྲག་ཅིག་དེ་ད་གོ་རྟོགས་སྤེལ་ཏིག་ཙམ་གང་ལྟར་ད་ཞེ་དྲག་ཅིག་བྱེད་ཐུབ་མི་འདུག་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ནས་ད་ལྟ་གི་དུས་ཚོད་ལ་གང་ལྟར་ཏིག་ཙམ་གཞོན་སྐྱེས་ཤིག་ངོས་ནས་གང་ལྟར་ད་གོ་རྟོགས་དེ་སྐྱོ་བོ་ཆགས་བསྡད་ཤག་རོ། བ་ད་ཡིན་ན་གང་ལྟར་ད་ལྟ་སྐྱོ་བོ་ཡིན་ན་གང་ལྟར་མ་འོངས་པ་ང་ཚོ་ངོས་ནས་གང་ལྟར་དེའི་སྒང་ལ་ཤུགས་ད་གང་ལྟར་ གང་ལྟར་རྒྱབ་བྱས་ནི་གང་ལྟར་གཞན་གྱིས་གང་ལྟར་མགོ་ཚོས་པ་བཟོ་ཡ་དེ་རེད། གང་ལྟར་ད་ཐབས་ཤེས་ཅིག་བྱེད་དེ་རེད་བ། ད་ད་ལྟ་ང་ཚོ་དབུ་མའི་ལམ་གྱི་ད་ཁ་ལོ་ད་དབུ་མའི་ལམ་དང་མི་མང་ལས་ཁུངས་ཁང་གི་གང་ལྟར་ཚོགས་པ་གི་ད་དམིགས་ཡུལ་གཙོ་བོ་དེ་རེད་བསམ། ད་ང་ཚོ་གཞོན་སྐྱེས་ལ་ཕར་གོ་རྟོགས་སྤེལ། ཨ་ནི་གཞོན་སྐྱེས་ཀྱི་མགོ་ཚོས་རོགས། ཨ་ནི་དེ་ཅིག་མགོ་ཚོས་པ་ན་ཨ་ནི་གཞི་ནས་ད་དེ་སྲིད་བྱུས་དེ་སྒང་ལ་སོ་སོ་ཁ་ལོ་ད་དགའ་བོ་བྱེད་ཀྱི་ཡིན་ན་མིན་དེ་སོ་སོ་ཐག་བཅད་རོགས། ཨ་ནི་གལ་སྲིད་མགོ་མ་ཚོས་པ་ཡིན་ན་ཡང་དེ་ཁོ་རྙོག་དྲ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་མ་འོངས་པ་ང་ཚོ་ཡི་ད་གཞོན་སྐྱེས་ལ་གང་ལྟར་གང་མང་མང་ད་ཕར་འབྲེལ་བ་བྱེད། ཡང་མིན་ན་གང་མང་མང་གོ་རྟོགས་སྤེལ་དེ་འདྲའི་ཐབས་ཤེས་ཅིག་བྱེད་དེ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ངའི་མིང་ངག་དབང་བདེ་ཆེན་ཞུ་གི་ཡོད། ཨ་ནི་ང་ད་ལྟ་འདི་ལ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་རྒྱུན་ལས་ཀྱི་སྐུ་ཚབ་བྱས་ཏེ་བཅར་ཡིན། ཨ་ནི་ད་ད་རིང་འདི་འདྲ་ཞིག་ན་ད་དམིགས་བསལ་འདྲ་ཞིག་རེད་ཤག་ཁ་ལ་ད་རིང་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འདི་ལོ་འཁོར་15་འཁོར་བའི་དུས་ཆེན་འདི་ཆགས་ཀྱི་འདུག་འདི་མ་ཟད་ད་ང་རང་ལ་དམིགས་བསལ་གྱི་ད་དཔེ་ཚོར་ཤུགས་ཆེན་པོ་ག་རེ་སླེབས་ལབ་ན། ད་འདི་ནམ་རྒྱུན་ང་རང་ཚོ་ད་གློག་རྡུལ་ལ་གཅིག་པུ་སྦྱངས་བཞག་རྒྱུ་གཅིག་པུ་རོ་ཆགས་ཀྱི་ཡོད་ར། དེ་དེ་དངོས་སུ་འདུག་བཅར་ནས་ཨ་ནི་ས་གནས་ཁག་ནས་འདི་རྒྱུན་ལས་མང་པོ་ཕེབས་འདུག་ར། ཨ་ནི་ས་གནས་ཁག་ནས་རྒྱུན་ལས་ཆ་ཚང་ག་རེ་འདུག་ལབ་དཔེ་དགུང་ལོ་བགྲེས་པ་རྐྱང་རྐྱང་དགུང་ལོ་མཐོ་བོ་རྐྱང་རྐྱང་རེད་འདུག་ཨ་ནི་ཁོང་རྣམ་པ་རོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་དབུ་མའི་ལམ་གྱི་འདི་འདྲའི་བརྒྱུད་རིམ་བྱུང་ཡི་དེའི་སྐབས་ཀྱི་དུས་ཚོད་རང་གི་མི་ཡིན་དུས་ཙམ་པ་ནི། ཁོང་རྣམ་པ་ཚོ་ལ་ད་འདི་ཚང་མ་ཅིག་ཀློག་དེབ་དང་དེབ་འདི་འདྲ་ནི་མ་ཡིན་པ་འདི་དངོས་སུ་རང་ཞུགས་མཁན་མི་ཡིན་ཙང་ཁོང་རྣམ་པ་ཚོ་གི་ཉམས་མྱོང་ད་ཕྱི་ལོ་1980་ཨ་ནི་90་འདི་འདྲས་ཁོང་ཚོ་ཉམས་མྱོང་འདི་འདྲ་གསུངས་ཙམ་པ་ནི་ང་ལ་དངོས་གནས་ཕན་ཐོགས་ཆེན་པོ་དང་ཨ་ནི་ད་གོ་རྟོགས་ཆེན་པོ་རུ་བྱུང་སོང་ར། འདི་མ་ཟད་ད་ད་ལན་འདྲ་ཞིག་ན་ཨ་ནི་རྒྱུན་ལས་ལ་ཞུ་ཡས་ཀྱི་གོ་སྐབས་བྱུང་ཙམ་པ་ནི་ཨ་ནི་རྒྱུན་ལས་དཀའ་སྡུག་སོ་སོ་ས་གནས་ལ་ནི་ལས་འགུལ་ག་རེ་ག་རེ་སྤེལ་གྱི་ཡོད་མེད། ཨ་ནི་མཐའ་མ་ལ་ཉི་མ་གཉིས་ཚོགས་བཅར་དེ་ག་ལ་ཨ་ནི་སྐྱབས་རྗེ་མཁས་དབང་ཟམ་གདོང་རིན་པོ་ཆེ་ཕེབས་རེད། དཔལ་ལྡན་སྲིད་སྐྱོང་ལ་ཕེབས། ད་དེ་འདྲ་བྱས་ཙང་ཨ་ནི་ད་དཔེ་མི་སྲིད་ཀྱི་ཁ་ལོ་རེད། ཕན་ཆེན་པོ་དང་གོ་རྟོགས་ཆེན་པོ་རེ་བྱུང་སོང་བསམ་པ་བྱུང་སོང་། ངའི་མིང་ལ་ལྷ་མོ་སྐྱབས་ཡིན། ཨ་ནི་ད་ང་རང་ཕ་གིའི་ཊི་ཝན་ཌྲམ་ཀེ་ར་ལ་ལ་ཨ་ནི་ཀེ་ར་ལ་རུ་ཕྱིན་བསྡད་དེ་ཡོད། ད་ང་ཚོའི་གི་ཅིག་ཁ་ལོ་རེད་ཚོགས་པའི་གི་ལས་ཀ་གཙོ་བོ་གྱུར་བ་འདི། ཅིག་ཁ་སོ་རེད། མི་མང་ལ་ཡ་ཨ་ནི་ཅིག་བོད་མི་སྒྲིག་འཛུགས་དང་སྐུ་མདུན་དང་ཟམ་གདོང་རིན་པོ་ཆེ་གི་ཨ་ནི་ཅིག་ཁ་སོ་རེད་དབུ་མའི་ལམ་སྒང་ལ་གོ་རྟོགས་སྤེལ་རྒྱུ་གྱུར་བ་འདི་ང་ཚོ་ཨ་ནི་ཅིག་གཞུང་དང་མི་མང་བར་ལ་ཨ་ནི་ཅིག་ཟམ་པ་འདྲ་བོ་ཅིག་བྱས། ཨ་ནི་དམིགས་བསལ་གྱི་གཞོན་སྐྱེས་ལ་ཤུགས་རྒྱག་འོ་དོ། ད་ག་ཅི་ལབ་ན་ད་མ་འོངས་པ་ང་ཚོ་ཅིག་ག་ལེ་ག་ལེ་ཨ་ནི་ཅིག་གཞོན་སྐྱེས་དེ་ཚོ་ཡར་སླེབས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཁོང་ཚོ་ལ་ཨ་ནི་ཅིག་གོ་རྟོགས་ཡག་པོ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་རྗེས་མ་ནི་དངོས་གནས་ད་གསལ་བསྒྲགས་དེ་ཚོ་ཏག་ཏག་བྱས་ན་མང་ང་བཅར་ཐུབ་ཡ་བྱས། ཨ་ནི་མང་ང་ལ་གོ་རྟོགས་སྤེལ་ཐུབ་ཡ། ཨ་ནི་ད་ལྟ་ང་རང་བསམ་ཚུལ་འདྲ་བོ་བྱས་ན་སློབ་ཕྲུག་མང་པོ་ཅིག་ད་དྲང་པོ་བཤད་ན་ཧ་གོ་སྙིང་བྲོ་གི་ཡོད་རེད་ད། དབུ་མའི་ལམ་གྱི་ག་འདྲ་ག་འདྲ་ག་འདྲ་ཡིན་མིན། ཨ་ནི་འོ་འདི་ཚོ་སྒང་ལ་གོ་རྟོགས་ཡག་པོ་ཆགས་འགྲོ་གི་ར། བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་བསྟན་འཛིན་ངག་དབང་ཡིན་ར། ཨ་ནི་ང་ནིའུ་ཡོག་དང་ནིའུ་ཇར་སི་གི་དབུ་མའི་ལམ་གྱི་ཚོགས་གཙོ་ཡིན། ཨ་ནི་ད་ལྟ་ང་ས་གནས་ཀྱི་དབུས་རྒྱུན་ལས་ཀྱི་དཔལ་འབྱོར་འགན་འཛིན་ཆགས་བསྡད་ཡོད། ང་ཚོས་ཀྱིས་ག་རེ་བྱེད་དགོས་ལབ་ན་མི་ལ་གོ་རྟོགས་སྤེལ་དགོས་ར། དབུ་མའི་ལམ་དེ་ག་རེ་ཡིན་མིན་དེ་ཆབ་སྲིད་དང་ཚང་མ་ང་རང་ཚོ་དབུ་མའི་ལམ་འོག་ལ་ཡོད་རྒྱུ་ར། ད་འདི་ང་ཚོ་འགོ་ཚུགས་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་ལྟ་བསམ་བློ་བཏང་ན་འདི་we are very successful ར། ད་སྔོན་མ་འདྲ་བོ་ཆ་བཞག་ན་ང་ཚོ་ལོ་གཉིས་སྔོན་ལ་ང་རང་ཚོ་ཡང་གལ་ཆེ་ཚོགས་འདུ་ཞིག་ཚོགས་ཡོད་རེད། དེ་དུས་ཙམ་པ་གཞོན་སྐྱེས་གང་ལ་གང་འཚམ་ཞིག་ཕེབས་ཡོད་རེད་ར། ཨ་ནི་གཞོན་སྐྱེས་གང་ལ་གང་འཚམ་ཞིག་ཕེབས་དུས་ག་ལ་ད་ད་ལྟ་དེ་ལ་ང་རང་ཚོ་བེད་ཁོ་ར་གཞོན་སྐྱེས་ལྡབ་ལོག་གསུམ་ཕེབས་ཤག་མཉམ་དུ་འདི་གཅིག་པོ་མེད་པ་བྱས་ང་རང་ཚོ་གཞོན་སྐྱེས་སུ་ཕེབས་ཀྱི་ཡོད་ནའི་ར། ང་རང་ཚོ་ལྡི་ལི་ནས་ལྡི་ལི་བྱས་མའི་སོར་སུས་ཀྱིས་ང་ཚོ་ལ་འབྲེལ་བ་བྱས་ནས་ང་ཚོ་ཡོང་འདོད་བྱས་ན་ང་ཚོ་འགྲོ་སོང་དང་ཚང་མ་ང་རང་ཚོ་རང་གིས་བཏང་གི་ཡོད་རེད་ལབ་ཞུ་ཡས་ཡིན་ར། ཨ་ནི་དེ་ལ་བཞུགས་ཁྲི་ད་ཚང་མ་གྲ་སྒྲིག་ང་རང་ཚོས་བྱེད་ཀྱི་ཡོད་ར། འོ་དེ་འདྲ་ཞུ། ང་ཚོ་གི་ངོས་ནས་གང་ལྟར་ག་དུས་ཡིན་ན་གང་ལྟར་ང་ཚོ་དབུ་མའི་ལམ་བརྒྱུད་བྱས་ཨ་ནི་རྒྱ་ནག་མཉམ་དུ་དཀའ་ངལ་སེལ་གྱི་འདོད་པ་ཡོད་ཟེར་བ། ཨ་ནི་འདོད་པ་ཡོད་པ་ཙམ་མ་ཟད་གང་ལྟར་ང་ཚོ་རྦད་དེ་གྲ་སྒྲིག་ཡིན་ཟེར། ད་དཔེར་ན་ཆ་བཞག་ན་གང་ལྟར་སང་ཉིན་གནངས་ཉིན་དེ་རིང་རྒྱ་ནག་གི་སྐུ་ཚབ་ཞིག་ཡོང་བྱས་ད་ང་ཚོ་མཉམ་དུ་དེ་རིང་སྐད་ཆ་བཤད་བསྡད་པ་ཡིན་ན་ང་ཚོ་ངོས་ནས་ད་གང་ལྟར་གྲ་སྒྲིག་གསལ་བོ་གསལ་རྐྱང་ཡིན་མདོག་དེ་འདྲའི་གང་ལྟར་ད་རྣམ་འགྱུར་ཡང་མིན་དེ་འདྲའི་གང་ལྟར་ད་བརྡ་ལན་ཤུགས་ཆེ་བོ་ཞིག་གང་ལྟར་ད་སྤྲད་རྒྱུ་རེ་ཆགས་བསྡད་རོགས། ད་འདི་ང་རང་གི་བསམ་ཚུལ་རེ་ཆགས་བསྡད།